ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་སུ་རང་གི་ཆེད་ལས་ཀྱི་བརྒྱུད་རིམ་དང་ཉམས་མྱོང་། བོད་ཕྱི་ནང་གི་གླུ་གཞས་དང་སྒྱུ་རྩལ་གྱི་འབྲེལ་བ་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་གཞས་པ་ཡ་ཚེ་རིང་འགྱུར་མེད་ལགས་མཉམ་ཞུགས་གནང་གི་ཡོད། དེ་ནི་ཚེ་རིང་འགྱུར་མེད་ལགས། ད་ཉེ་བའི་བདུན་ཕྲག་ཁ་ཤས་ཅིག་གི་རིང་དུ་ཁྱེད་རང་ཨ་རིའི་ས་གནས་ཁག་ཅིག་ག་ཕེབས་དེ་འདྲ་བྱས་སོང་། དེ་ནས་དང་པོ་དེ་ལ་ད་ཐེངས་ཨ་རིར་ཕེབས་དོན་དང་ལས་དོན་གཙོ་བོ་དེ་ག་རེ་ག་རེ་ཡིན་མིན་དང་། དེ་ནས་ས་ཆ་ག་ཚོད་ཙམ་ཅིག་ཕེབས་པ་ཡིན། ད་དེ་ལ་ད་ལྟ་ཨ་རི་ལ་ད་ལན་གྱི་འཁྲབ་སྟོན་དེ་ད་ལྟ་ང་ཚོའི་གི་གྲ་སྒྲིག་བྱེད་མཁན་དེ་འདི་རེད། ད་ལྟ་ང་ཚོའི་གི་Nepalese American Association ལ་ཁོ་རང་ཚོའི་གི་དུ་གོ་སྒྲིག་བྱས་རེད། ད་འདི་འཁྲབ་སྟོན་འདི་ཁོ་རང་ཚོའི་གི་ད་ལྟ་NRN གི་fundraise བྱེད་ཆེད་དུ་དུ་གོ་སྒྲིག་ཞུས་རེད། འདུག་བྱས་ཁ་སང་ཏ་རིག་སྤྱི་ཟླ་8པའི་གི་ཏ་རིག་28ལ་ད་ལྟ་ནིའུ་ཡོག་ལ་དུ་འབྱོར་བ་ཡིན། ཨ་ནི་འདི་གི་རྗེས་ལ་ད་ལྟ་ཀེ་ལི་ཧྥོར་ནི་ཡ་ད་ལྟ་སན་ཧྥ་རན་སིས་ཀོ་ལ་འཁྲབ་སྟོན་ཅིག་བྱས། བདུན་ཕྲག་སྔས་མ་དེ་ལ་རེད། གཟའ་སྤེན་པ་ཉིན་མོ་བདུན་ཕྲག་སྔས་མ། ཨ་ནི་འདི་གི་རྗེས་དེ་གཟའ་ཉི་མའི་ཉིན་མོ་དེ་པོར་ཊ་ལེན་ཕ་གིའི་བོད་རིགས་ཚོགས་པའི་གི་དུ་གྲ་སྒྲིག་གནང་དེ་ལ་ཡ་དུ་བཅར་བ་ཡིན། འདི་རྗེས་ལ་ཁ་སང་གཟའ་སྤེན་པ་དེ་ཉི་མ་གཉིས་དེ་ཤི་ཀ་གོ་ཕ་གིའི་ཡང་ད་ལྟ་བོད་རིགས་ཚོགས་པའི་གི་དུ་ཉི་མ་དང་པོ་དེ་འཁྲབ་སྟོན་བྱས། ཨ་ནི་ཉི་མ་གཉིས་པ་དེ་ད་ལྟ་ད་བོད་པའི་གི་ད་ལྟ་ང་ཚོའི་གི་ད་ཅིག་བོད་རིགས་ད་ལྟ་སྤུ་གུ་ཆུང་ཆུང་དེ་འདྲ་མང་པོ་ཅིག་ཁོ་རང་ཚོའི་གི་ད་གཞས་དང་རོལ་ཆ་དང་དེ་འདྲ་མང་པོ་ཅིག་ལ་དབྱིངས་ཡོད་དུས་ཙམ་པ་དེ་ལ་ཡ་ད་ཆུ་ཚོད་གཅིག་གཉིས་ཅིག་མཉམ་པོ་བསྡད་ཅིང་ང་ཚོའི་གི་བོད་པའི་གི་རོལ་དབྱངས་ཀྱི་ཅིག་ཁ་སང་ང་རང་གི་ཤེས་པ་ཅིག་འགྲོ་སྟངས་རེད། ད་ག་ནང་བཞིན་དེ་འདྲའི་གི་སྐོར་ལ་ད་ཅིག་སྐད་ཆ་འདྲ་བོ་བཤད། ང་ཚོ་འདུག་མཉམ་པོ་བསྡད་བྱས་ཅིག་དེ་འདྲའི་གི་ད་ཝོརྐ་ཤོབ་སོགས་ཅིག་ཆུ་ཚོད་གཅིག་གཉིས་བྱས་པ་ཡིན། དེ་ནས་ད་ལྟ་ཁྱེད་རང་ཁེ་ན་ཌ་ཡང་བོད་པ་མང་པོ་ཁེ་ན་ཌ་ཕེབས་སོང་། དེ་ནས་ས་གནས་མང་པོ་ཅིག་ག་ཅིག་འཁྲབ་སྟོན་བྱས་པའི་དེ་ཚོ་ཅིག་ངོ་དེབ་ར་དེ་འདྲ་ནང་པར་ར་དེ་འདྲ་མང་པོ་ཅིག་ཐོན་སོང་མེད་པ་ང་ཚོ་མཐོང་སོང་། དེ་ནས་ཅིག་ད་སྤྱི་ཡོངས་ཀྱི་ཆ་ནས་ཁྱེད་རང་གི་ཕྱོགས་བསྡོམས་ར་ཅིག་བརྒྱབ་པ་ཡིན་ན་ཁྱེད་རང་སྒེར་གྱི་ཅིག་བོད་པ་ཡོད་ས་གི་འཁྲབ་སྟོན་དེ་ཚོ་དང་། དེ་ནས་ཅིག་ལྷག་པར་དུ་སྤུ་གུ་ཆུང་ཆུང་བོད་པ་ཚོ་ཅིག་སྒྲ་སྙན་བསླབ་པ་དང་གཞས་བསླབ་པ་དང་དེ་ཚོ་གི་ཅིག་ཁྱེད་རང་གི་སྐོར་སྐྱོད་དེ་ཅིག་གྲུབ་འབྲས་ག་ཚོད་ཙམ་ཅིག་ཐོན་སོང་བསམ་གྱི་འདུག་ད་ཐེངས་དེ། ཨོ་འདི་ངེད་ཀྱིས་ཡག་པོ་མཐོང་གི་འདུག་ར། ང་ཚོ་སྤྱི་བཏང་ང་ཚོ་འདུ་བ་ལ་ཕྱི་རྒྱལ་ལ་ཡོད་པའི་གི་ད་ང་ཚོའི་གི་ས་ཆ་མང་པོ་ཅིག་དཔེར་ན་ཨ་རི་ཁེ་ན་ཌ་ཡུ་རོབ་འདུ་བ་ལ་ཡ་ང་ཚོའི་གི་སྤུ་གུ་ཆུང་ཆུང་མང་པོ་ཅིག་ང་ཚོའི་གི་བོད་པའི་གི་ཅིག་སྐད་རྒྱག་ཡ་རེད། སྐད་ད་ཅིག་སྐད་ཡིག་དང་དེ་ཚོ་ལ་ཡ་སྤྱི་བཏང་དོ་སྣང་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཕྲན་བུ་ཕྲན་བུ་ཞིག་འདི་བར་ལ་ཡ་ཅིག་ཁ་གསལ་བོ་རེད། སྐད་མ་བཏང་དེ་ངས་སོར་ཅིག་ཟེར་བ་ང་ཚོའི་གི་དེ་འདྲའི་འདྲ་བོ་ཅིག་ཡོང་གི་ཡོད་དུས་ཙམ་པ་དེ་ལ་ཡ་ད་དབྱིངས་སླེབས་ཡ་དེ་ཕྱོགས་གཅིག་ནས་ང་ཚོའི་གི་བོད་པའི་གི་གཞས་ཞབས་བྲོ་རིག་གཞུང་གི་དེ་ཚོ་ལ་ཡ་ཅིག་ཁ་གསལ་བོར་བལྟས་ནས་ཁོང་ཚོའི་གི་བོད་སྐད་ཤེས་ཡ་ད་ག་ནང་བཞིན་ཨ་ནི་ང་ཚོའི་གི་གཞས་ཀྱི་ཚིག་དེ་བོད་ཡིག་ལ་ཡོད་དུས་ཙམ་པ་ལ་ཨ་ནི་ཡང་བོད་ཡིག་སྦྱང་ཡ་ལ་དབྱིངས་ཡོང་ཡ། ཁ་སང་ཁོ་དབྱངས་ཀྱི་ཐོག་ནས་འགྲོ་ཡ་ཡིན་དུས་ཙམ་པ་ངེད་ཀྱིས་དེ་འདྲས་ཅིག་མཐོང་གི་འདུག་བ། འདི་ཡིན་དུས་ཕར་ཚུར་འཁྲབ་སྟོན་ཕྱིན་བྱེད་དུས་ཙམ་པ་ང་ཚོའི་གི་དམིགས་བསལ་གྱི་ད་ལྟ་ལོ་ཆུང་བ་ཚོ་ཡོད་པ་ཡིན་ན་དེ་ལ་ཡ་ཕྲན་བུ་ཅིག་ད་བོད་སྐད་སྦྱང་ཡ་རེད། ད་ག་ནང་བཞིན་བོད་ཡིག་སྦྱང་ཡ་དེ་ཚོའི་གི་ཐོག་ལ་ཡ་ཁེ་ཕན་ཡོང་གི་རེད་བསམ་གི་འདུག་ཕྲན་བུ་ཅིག་ཁེ་ཕན་ད་ཅིག་ཁ་གསལ་བོར་དེ་འདྲས་ཆགས་ཀྱི་རེད་དྲན་གྱི་འདུག་ངའི་བསམ་པར། ད་ལྟ་ཁྱེད་རང་ཅིག་ཕྱུ་པ་གོན་སྟངས་རེད། ཅིག་ཕྲེང་བ་བཏགས་སྟངས་རེད། དེ་ཚོ་ཅིག་ཁྱེད་རང་དངོས་གནས་ཡིན་ན་ཅིག་སྐྱེས་ས་དེ་ད་བཙན་བྱོལ་སྤྱི་ཚོགས་ཡིན་གྱི་རེད་དེ། ཅིག་དུག་ལོག་གོན་སྟངས་ཀྱི་ཕྱོགས་གང་ནས་བལྟས་ན་བོད་རང་ནས་རྦད་དེ་ཁྲིད་ཡོང་པ་བཟོ་འདྲ་དེ་འདྲ་གི་བོད་པའི་རྣམ་པ་ཆ་ཚང་ཅིག་འདུག་ཨ་ནི་དང་པོ་དེ་ལ་ཁྱེད་རང་ཅིག་གཞས་བཏང་ཡ་དང་སྒྲ་སྙན་འདྲ་དེའི་ལས་ཀ་འདི་ག་འདྲ་ཅིག་ནས་ཅིག་ཞུགས་ཡ་དེ་སེམས་ལ་འཁོར་སོང་། དེ་ནས་ཁྱེད་རང་གི་ད་ལྟ་ཅིག་ཉི་མ་རྟག་པར་ད་ཉིན་རེ་གི་འཚོ་བ་འཚོ་རྟེན་དེ་གཙོ་བོ་དེ་ག་རེ་ག་རེ་ཡིན། ད་ལྟ་སྤྱིར་བཏང་ད་ཅིག་དབྱིངས་སླེབས་ཡ་ཟེར་དུས་ཙམ་པ་ང་ཚོ་ད་ཆུང་ཆུང་སྒང་ནས་ང་སྤྱིར་བཏང་ད་རྒྱ་གར་ལ་འཚར་ལོངས་བྱུང་བ་རེད། རྒྱ་གར་གྱི་སློབ་གྲྭ་ལ་ད་ཅིག་ཕྱིན་པ་རེད། ད་ག་ནང་བཞིན་ད་ང་ཚོའི་སློབ་གྲྭ་ནང་ལོགས་ལ་ཟློས་གར་འཁྲབ་ཡ་རེད། ད་ག་ནང་བཞིན་གཞས་བཏང་ཡ་དེ་འདྲས་ཀྱི་འཛིན་གྲྭ་དེ་འདྲས་ཡོད་དུས་ཙམ་ད་དེ་ནས་མུ་མཐུད་བྱས་ནས་ང་ཚོ་ཆུང་ཆུང་ནས་ཨ་ནི་ཅིག་གཞས་ཉན། དཔེར་ན་ཞོར་ཞོར་ལ་ཡ་ཅིག་བོད་པའི་གི་ད་སྔས་མ་ཡིན་ན་ད་དེ་རིང་ཁ་སང་ང་ཚོའི་གི་རོལ་ཆ་དེ་ཚོ་སྒྲ་སྙན་དང་དེའི་རིགས་དེ་ད་ཅིག་མང་པོ་ཞེ་པོ་ཅིག་ང་ཚོ་ག་བ་ཡིན་ནའི་མཐོང་ཡ་འདུག་སྔས་མ་ད་ང་ཚོའི་གི་ཅིག་ཁ་སོར་ད་དེའི་སྐབས་དེ་དམིགས་བསལ་སྒྲ་སྙན་དེ་ཚོ་དཔེ་དཀོན་པོ་རེད། དེའི་སྐབས་དེ་ཨ་ནི་དེ་ཡིན་དུས་ཙམ་པ་ལ། ཅིག་ཁ་སོར་འདིའི་སྒང་ལ་ཡ། ད་སྒྲ་སྙན་འདྲ་བོ་ཞིག་སྦྱང་ཡ་རག་ན་རོལ་ཆ་འདྲ་བོ་ཅིག་སྦྱང་ཡ་རག་ན་བསམ་དེ་འདྲས་ཀྱི་དབྱིངས་བྱས་ནས་མུ་མཐུད་བྱས་ནས་འདུག་སློབ་གྲྭ་ཕྱིན། འདི་བྱས་ཏེ་ད་ལྟ་བོད་གཞུང་ཟློས་གར་ཕྱིན་བྱས་ནས་ཁ་ཆེ་ད་འདུག་མུ་མཐུད་ནས་ད་ཅིག་ཁ་སོར་ད་ལྟ་བར་དུ་ འདུག་སེ་འགྲོ་བསྡད། ལགས། ད་དང་པོ་གཅིག་གིས་གཅིག་བོད་ཕྱི་ནང་ག་ས་ག་ནས་ཅིག་ཚེ་རིང་འགྱུར་མེད་ཟེར་མི་མགོ་དུ་ཐུག་མེད་པ་ཡིན་ན་ཁྱེད་རང་གི་གཞས་གོ་མྱོང་ཡོད་རེད། ཁྱེད་རང་གི་མིང་དེ་གོ་མྱོང་ཡོད་རེད། ད་ལྟ་བར་དུ་ཅིག་མི་མང་པོ་ཅིག་གིས་ཚེ་རིང་འགྱུར་མེད་ཟེར་དུས་ཚེ་སེམས་ལ་ཁྱེད་རང་གི་གཞས་ཅིག་དྲན་གི་རེད། ང་ལ་མཚོན་པ་ན་ཁྱེད་རང་མིང་གོ་བ་དང་རྩ་བའི་བླ་མ་ཟེར་གཞས་དེ་དྲན་ཡོང་གི་འདུག་ད་ལྟ་བར་དུ་ཁྱེད་རང་གིས་ཅིག་ད་རོབ་ཙམ་ཅིག་བྱས་པ་ཡིན་ན་གཞས་ག་ཚོད་ཅིག་བཏང་འདུག་དེའི་ནང་གི་ཁྱེད་རང་གི་ངོས་ནས་ཅིག་སྐད་གྲགས་ཆེ་ཤོས་དེ་འདི་ཡིན། ང་ཚེ་རིང་འགྱུར་མེད་ཟེར་མིང་ཅིག་ད་གྲགས་འགྲོ་ཡ་དེ་ཚོ་ཅིག་གཞས་འདི་ལ་བརྟེན་ནས་གྲགས་སོང་བསམ་བསམ་དེ་ཁྱེད་རང་ངོས་ནས་ག་རེ་བྱུང་སོང་། ད་ངེད་ཀྱི་གཞས་སྤྱི་བཏང་ད་མང་པོ་ཟེར་ན་མང་པོ་ཞུ་ད་གལ་མ་རེད། ཡིན་པ་ཡིན་ན་ཡང་ཅིག་ལོ་རེ་རེའི་ནང་ལོགས་ལ་ང་ཚོའི་གི་ད་འཁོར་ཐག་རེ་རེ་འདྲ་ཞིག་སྟོན་ཡས་ཀྱི་ང་རང་ད་ལོ་རྟག་པར་ད་ག་རང་འབད་བརྩོན་བྱེད་ཀྱི་ཡོད། འདི་བྱས་མང་པོ་ཅིག་ད་བཏང་ཡོད། ད་ངེད་ཀྱི་ད་ལྟ་བར་དུ་སྤྱི་བཏང་དེང་དུས་ཀྱི་གཞས་ཡོད་རྒྱུ་ཕལ་ཆེར་ངེད་ཀྱི་འཁོར་ཐག་14་ཡོད་རེད། ད་ག་ནང་བཞིན་ད་ཡང་ང་ཚོའི་གི་སྲོལ་རྒྱུན་གྱི་འཁོར་ཐག་དེ་འདྲས་ཕལ་ཆེར་བཞི་ལྔ་དེ་འདྲས་ཡོད་རེད། ད་འདི་ནང་ལོགས་ནས་ངེད་ཀྱི་2000་མ་རེད། 96་ལོར་ངེད་ཀྱི་ད་ལྟ་རྩ་བའི་བླ་མ་ཟེར་ཅིག་ངེད་ཀྱི་རི་ཀོར་ཌིང་བྱས། ད་འདི་ག་འདྲ་རེད་ཟེར་ན་ང་ཚོའི་གི་ད་འདི་སྐབས་དེ་སི་ཊུ་ཌི་ཡོ་དང་དེ་ཚོ་ད་ལྟའི་གི་ཅིག་ཆ་རྐྱེན་འདི་ཡོད་མ་རེད། ད་འདི་སྐབས་དེ་སྒྲ་འཇུག་ཁང་། སྒྲ་འཇུག་ཁང་བྱས་རོ། འདི་ད་ལྟ་ནང་བཞིན་གྱི་ཆ་རྐྱེན་ཡོད་མ་རེད། ད་སྔས་མ་འདི་ང་ཚོའི་གི་ཆ་ཚང་ཨེ་ན་ལོག་འདྲ་བོ་རོ། འདི་ག་རེ་ཡིན་ཟེར་ན་ང་ཚོའི་གི་མིའུ་ཟི་ཤན་ཚང་མ་མཉམ་པོ་བཞག་ཨ་ནི་ཡང་བཏང་ཡ་དང་ཅིག་མང་པོ་ཅིག་འདི་བྱས། འདི་སྒང་དེ་ཐེངས་མ་དང་པོ་བྱས་ཅིག་ག་ཟེར་བ་རེད། འདི་འདྲས་ཀྱི་ཐོག་ནས་ད་ཅིག་སྒྲ་འཇུག་བྱས། འདི་ཡིན་དུས་ཙམ་པ་ད་ངེད་ཀྱི་ང་རང་མི་ཚེའི་ནང་ལོགས་ལ་ད་གཞས་དང་པོ་འདི་ཨ་ནི་རྩ་བའི་བླ་མ་ངེད་ཀྱི་ད་འདུག་བཏང་ཡོད་དུས་ད་ཕལ་ཆེར་འཁྲབ་སྟོན་ག་པར་ཕྱིན་པ་ཡིན་ན་ཡང་ད་གཞས་འདི་མི་མང་གི་རེ་སྐུལ་རེད། ད་ག་ནང་བཞིན་དེ་འདྲས་ཡོང་དུས་ཙམ་པ་ལ་ད་ང་རང་གི་ད་ཅིག་དགའ་ཤོས་བཟོ་ཅིག་རོ། ཨ་ནི་གཞས་འདི་བཏང་བྱས་བྱས་ནས་ཨ་ནི་ཅིག་མང་པོ་ཅིག་གིས་བོད་པ་མང་པོ་ཅིག་གིས་གཞས་འདི་ཉན། ཨ་ནི་ཅིག་ང་ལ་ཡ་ཅིག་ད་གཞས་འདི་བཏང་མཁན་ཁོ་རང་རེད་ལབ་ངོ་ཤེས། འདི་ལ་ང་དགའ་བོ་ཞུ་ཡོད། ཨ་ནི་ཅིག་ག་ཟེར་བ་རེད། ད་ཅིག་ང་རང་མི་ཚེའི་ནང་ལོགས་ལ་གཞས་འདི་སྐལ་པ་བཟང་ཤོས་ང་རང་ལ་ཡ་ཅིག་ད་འདི་འདྲ་ཞིག་མཐོང་གི་འདུག་དེ་ཡང་ཅིག་ཉེ་བའི་ལོ་ཁ་ཤས་ཅིག་གི་རིང་ཁྱེད་རང་གི་ཅིག་ད་ཅིག་ད་ལྟ་ང་རས་མ་མཐོང་བ་མིན་འགྲོ། ཡང་ཅིག་ཏོག་ཙམ་ཅིག་གོ་ཡ་གོ་ཐོས་མེད་པ་བཟོ་འདྲ་ཅིག་བྱུང་སོང་། དེ་ཁྱེད་རང་གི་ཅིག་གཞས་བཏང་ཡ་གི་ཆེད་ལས་འདི་འགྱུར་བ་བཏང་ཡ་གི་བསམ་བློ་བཏང་བ་ར་ཅིག་ཡིན་པས། དེ་བར་དུ་ལོ་གཅིག་གཉིས་ཅིག་གོ་ཐོས་མེད་པ་ཅིག་ག་རེ་བྱས་སོང་དེ་བར་དུ། འདི་དེ་འདི་རེད། ང་ཚོའི་གི་ངེད་ཀྱི་ད་ལྟ་ད་སྤྱི་བཏང་ངེད་ཀྱི་མི་ཚེ་གང་ཚ་འགྲོ་ཞིག་ད་ད་ལྟ་བར་དུ་རོལ་དབྱངས་ཀྱི་སྒང་ལ་འདུག་སེ་འགྲོ་རེད། ཡིན་པ་ཡིན་ན་ཡང་སྔོན་མ་དང་པོ་སོ་སོའི་གི་ད་ཅིག་འགོ་གཞི་ནས་བཙུགས་ཀྱི་ཡོད་དུས་ཙམ་པ་ལ་ཡ་ཅིག་སྒྲ་འཇུག་ཁང་ནང་ལོགས་ལ་ཡ་ཨ་ནི་གཞས་བཏང་ཡས་འདྲ་བོ་ཅིག་གཅིག་པུ་ཅིག་མ་ཤེས། གཞན་པ་དམིགས་བསལ་གྱི་ད་རྗེས་ལ་ཡ་ད་ལོ་ཁ་ཤས་སྒྲ་འཇུག་ཁང་ནང་ལོགས་ཕྱིན་གཞས་བཏང་དེ་འདྲས་ཀྱི་ད་ཕྲན་བུ་ཕྲན་བུ་ཉམས་མྱོང་གི་ཆ་ནས་ཨ་ནི་ཡང་རྗེས་ལ་ང་ཚོའི་གི་ཅིག་དེང་དུས་ཀྱི་རོལ་དབྱངས་མཉམ་པོ་ལ་ང་ཚོའི་གི་བོད་པའི་གི་རོལ་ཆ་དེ་འདྲས་མཉམ་པོ་ལ་རྩབ་བརྒྱབ་ནས་བཅུག་ཡ། དེ་འདྲས་ཀྱི་ཡང་ཅིག་ལོ་ཁ་ཤས་ཅིག་གི་རྗེས་ལ་ཡ་དེ་འདྲས་འདུག་སེ་འགོ་བཙུགས་འདུག་ཟེར་ནས་ད་ཅིག་ཕྱིན་པ་རེད། དེ་ཡིན་ན་ཡང་ངེད་ཀྱི་ད་ལྟ་འཁོར་ཐག་སྟོན་ཡ་དེ་མུ་མཐུད་ནས་ལོ་རེ་ལ་རེ་རེ་སྟོན་དགོས་རེད། ཡིན་ནའི་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་འདི་ག་རེ་ཟ། པར་དེ་ལོ་ཁ་ཤས་ཅིག་བྱུང་ཡོད་མ་རེད། ད་ཅིག་འཁྲབ་སྟོན་ཡིན་ན་རེད། ཨ་ནི་ངེད་ཀྱི་འཁོར་ཐག་ཡིན་ན་རེད། ད་འདི་ངེད་ཀྱིས་ག་རེ་མཐོང་ཟེར་ན་ད་2008་ནས་ད་ང་ཚོ་གི་བོད་ལ་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་མང་པོ་ཞིག་བྱས། ཨ་ནི་ཕ་གིའི་ད་ལྟ་ད་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་གིས་ཕ་གིའི་སྐུ་ལུས་མེ་སྲེག་བཏང་ཡ་དང་དེ་འདྲས་ཀྱི་བྱས་བྱས་ནས་ང་ཚོའི་གི་ད་ཅིག་འཁྲབ་སྟོན་ད་ག་ཚོད་ལོ་ཕལ་ཆེར་2008་ནས་12་བར་དུ་ཡིན་ཟེར་བ། 12་བར་དུ་ང་ཚོའི་གི་ད་ཅིག་འདི་པར་དེ་འཁྲབ་སྟོན་རེད། ད་ག་ནང་བཞིན་ད་ཅིག་རོལ་དབྱངས་ཀྱི་ཐོག་ནས་འདི་ཕྲན་བུ་ཅིག་མར་ཉུང་དུ་འདུག་སེ་བཏང་བ་རེད། འདི་པར་དེ་ད་ངས་ག་ཅིག་འདི་ལོ་ཁ་ཤས་ཅིག་ཅིག་ག་རེ་ཟེར་དགོས་རེད། པར་ལ་ཡ་གེབ་འདྲ་བོ་ཆགས་རེད་དྲན་གྱི་ལགས། ལགས་སོ། དེ་འདི་ངས་ད་ཅིག་གོང་དུ་ཞུ་ཞུ་བ་རེད། ཅིག་བོད་ཕྱི་ནང་གཉིས་ཆ་བའི་ཚེ་རིང་འགྱུར་མེད་ཟེར་མི་མ་ཐུག་ནས་ཅིག་མི་མང་པོ་ཅིག་གིས་ཁྱེད་རང་མིང་དེ་གོ་ཡོད་པ་རེད། ཡིན་ན་ད་ཁྱེད་རང་གི་གཞས་དེ་དེ་རིང་ང་ཚོ་བརྙན་འཕྲིན་ལྟ་མཁན་མང་པོ་ཅིག་གིས་ཅིག་ད་ཉན་འདོད་ར་དེ་འདྲ་ཡོད་ཀྱི་རེད། དེ་འདྲ་མཚམས་དེ་ཅིག་ང་ཚོ་བརྙན་འཕྲིན་གཟིགས་མཁན་རྣམ་པ་ཚོ་ཅིག་གཞས་ཐུང་ཐུང་ཅིག་བཏང་ན་ག་འདྲ་འདུག་ལགས་སོ། ད་ངེད་ཀྱི་གཞས་འདི་འདི་ཡིན། ཡང་མི་མང་མང་པོ་ཅིག་གིས་དགའ་བོ་བྱེད་རྒྱུ་གཞས་རེད་དྲན་གྱི་འདུག་ངའི་བསམ་པ་ལ་ད་ལྟ་སྒྲོལ་མ་ལྷ་ཁང་ཟེར་ཅིག་འདི་ཕུལ་ཡིན། སྙན་པོ་བྱུང་། དེ་ནི་ད་ཅིག་མི་རིགས་གཞན་པ་དང་མ་འདྲ་བའི་བོད་པའི་སྤྱི་ཚོགས་ཀྱི་བོད་པ་མི་འབོར་ཉུང་ཉུང་། ལྷག་པར་དུ་བཙན་བྱོལ་སྤྱི་ཚོགས་བོད་པ་ཉུང་ཉུང་རེད་བ། ཅིག་ད་མི་རིགས་གཞན་པ་དང་རྒྱ་གར་ད་དེ་མིན་པའི་དབྱིན་ཇི་ར་དེ་ཚོ་བསྡུར་ཡོང་ན་གཞས་བཏང་མཁན་གྱི་ད་སོ་སོ་རང་གི་བཏང་ཡ་མ་གཏོགས་དཀའ་ངལ་དེ་ཡོད་མ་རེད། ཅིག་དབྱངས་རྩོམ་མཁན་ཡིན་ན་ལོགས་ཀ་ཡོད་རེད། ཚིག་རྩོམ་མཁན་ཡིན་ན་ལོགས་ཀ་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་གཅིག་བཏང་ན་དེ་འདྲ་གི་མཐུན་རྐྱེན་དེ་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་རྣམ་པ་ཚོ་གཞས་གསར་བ་དེ་འདྲ་ཐོན་ཡོང་དུས་ཅིག་ཚིག་རྩོམ་མཁན་དང་དབྱངས་རྩོམ་མཁན་དེ་ཚོ་ག་རེ་ག་རེ་ཐབས་ཤེས་བྱེད་ཀྱི་ཡོད། ང་ཚོ་ད་འདི་འདྲ་རེད། ད་ལྟ་འདི་སྤྱིར་བཏང་ང་ཚོའི་གི་ཁྲོམ་ར་འདི་ཆུང་ཆུང་ཞེ་པོ་ཅིག་རེད་རོ། ཁྲོམ་ར་ཆུང་ཆུང་བྱས། ད་ང་ཚོ་ལ་ད་ལྟ་དམིགས་བསལ་གྱི་ད་ལྟ་སྒྲ་འཇུག་ཁང་རེད། ད་ག་ནང་བཞིན་ཅིག་ཁ་སོ་འདི་ཚོ་གི་ཐོག་ལ་དམིགས་བསལ་དཀའ་ངལ་ཡོད་པ་རེད། ང་ཚོ་ད་ང་ཚོ་ལ་ཡ་ཕྲན་བུ་ཕྲན་བུ་འདི་ག་རེ་ཆགས་ཟེར་ན། ང་ཚོ་གི་གཞས་ཚིག་ཅིག་ཡོད་རེད་བ། འདི་ང་ཚོའི་གཞས་ཚིག་འདི་སྒྲུབ་དགོས་དུས་ཙམ་པ་ལ་དཔེར་ན། འདི་ནང་ལོགས་ལ་ཡ་ག་རེ་སྒང་ལ་གཞི་རྟེན་ག་རེ་འདྲ་བོ་ཅིག་སྒང་ལ་ཡ་དཔེ་བཞག་བྱས་ཏེ་ཚིག་འགུག་དགོས་རེད། ཨ་ནི་དེ་ལ་ཡ་ག་འདྲ་ག་འདྲ་ཞིག་ང་ཚོའི་གི་ཅིག་གདངས་ཅིག་བཟོ་དགོས་ཀྱི་རེད། དཔེར་ན་གདངས་འདི་སོ་སོ་དགའ་བ་ཙམ་མ་ཡིན་པ། ང་ཚོ་ཉན་མཁན་ཚོ་གི་ད་ཅིག་རྣ་བ་ལ་སླེབས་དགོས་ཡ་དེ་འདྲའི་གི་ད་ཅིག་བསམ་བློ་མང་པོ་ཞིག་བཏང་ནས་ཅིག་བཟོ་དགོས་ཀྱི་རེད། ད་ང་ཚོ་འདི་ཨ་ནི་དེ་འདྲའི་ཡིན་དུས་ཅིག་ཁ་ས་བ་དེ་འདྲའི་གི་སྐོར་ར་རྒྱག་བྱས་ནས་རེད་བ། དཔེར་ན་སྒྲ་འཇུག་ཁང་། དབྱངས། ཚིག་ཨ་ནི་ད་ག་ནང་བཞིན་ང་ཚོའི་གི་རོལ་དབྱངས་སྒྲིག་སྦྱོར། འདི་འདྲའི་ཅིག་ཡིན་དུས་ཙམ་པ་ང་ཚོའི་གི་དུས་ཚོད་མང་པོ་ཞེ་པོ་ཞིག་འགྲོ་གི་རེད། ད་འདི་ག་འདི་དུས་ཚོད་རེད། ད་ག་ནང་བཞིན་ཚིག་བྲིས་མཁན་ཅིག་གིས་བསམ་བློ་ཞེ་པོ་ཞིག་བཏང་ནས་ཚིག་ཅིག་བྲིས་དགོས། དཔེར་ན་གདངས་བཟོ་མཁན་ཅིག་གིས་གདངས་དེ་ལ་ཡ་བསམ་བློ་ཞེ་པོ་ཞིག་བཏང་བྱས་ནས་དུས་ཚོད་ལེན་བྱས་ནས་གདངས་བཟོ་ཡ། ད་ག་ནང་བཞིན་ད་སྒྲ་འཇུག་བྱེད་དུས་ཙམ་པ་ང་ཚོའི་གི་རོལ་ཆ་རོལ་དབྱངས་ག་འདྲ་ག་འདྲ་འདྲ་བོ་ཅིག་བཟོ་གི་ཡིན་པས། དཔེར་ན་ག་འདྲ་ཅིག་ལ་ཡ་དཔེ་བཞག་བྱས་ནས་བཟོ་གི་ཡིན་པས། གཞི་ག་འདྲ་འདྲ་བོ་ཅིག་ལ་ཡ་བཞག་བྱས་ནས་ང་ཚོའི་གི་རོལ་དབྱངས་འདི་ཅིག་ག་ཟེར་བ་རེད། ང་ཚོའི་གི་མིའུ་ཟིག་ཨེ་རེན་ཇི་ལབ་ཡོད་རེད་བ། དེ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡིན་པས། དེ་འདྲའི་གི་ཆ་ནས་དུས་ཚོད་མང་པོ་ཞིག་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟའི་གི་ཆ་ལ་དཀའ་ངལ་ཆེ་ཤོས་དེ་ང་ཚོའི་གི་ད་ཁྲོམ་ར་འདི་རེད། ད་དཔེར་ན་གཞས་བཟོ་མཁན་ཅིག་གིས་དངོས་གནས་དྲང་གནས་དུས་ཚོད་མང་པོ་ཞིག་བཏང་བྱས་ནས་དཀའ་ལས་བརྒྱབ་ནས་བཟོས། རྗེས་དེ་ད་ལྟ་ང་ཚོ་གི་ད་ཅིག་པའི་རེ་སི་མང་པོ་ཅིག་ཡོང་གི་འདུག་བ། ང་ཚོ་གི་ད་དེ་རིང་ཁ་སང་CD། ཨོ་ཌི་ཡོ་CD་བེད་སྤྱོད་བཏང་མཁན་ད་ལེམ་ད་ཉུང་ཉུང་། ད་དེ་རིང་ཁ་སང་ཧ་ལམ་མེད་པ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ཡང་འདི་ཚོ་ཆ་ཚང་ང་ཚོ་གི་ད་ཅིག་ཁྲོམ་རའི་ནང་སླེབས་དུས་ཙམ་པ་ལ་ཅིག་རྫུན་མ་སྟོན་ཡ་ལ་སོགས་པ་ད་ཅིག་ཡོད་རེད་བ། ད་ལྟ་ང་ཚོའི་གི་མིག་གིས་མཐོང་བསྡད་ཡ་ད་དཔེར་ན་གཞས་བཏང་མཁན་ང་ཚོའི་གི་གསར་པ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ཡང་དམིགས་བསལ་གྱི་དཀའ་ངལ་ཆེ་ཤོས་དེ་ངས་འདི་རེད་བསམ་གྱི་འདུག་ར། ང་ཚོ་གི་འགྲོ་སོང་ཅིག་དཔེར་ན་འཁོར་ཐག་ཞིག་སྟོན་ཡ་ལ་ཡ་ས་ཆ་ཁ་ཤས་གཞས་པ་ཁ་ཤས་ཐག་རིང་པོ་ཞེ་པོ་ཅིག་ནས་ཡོང་གི་ཡོད་རེད། བོད་ཀྱི་བལ་ཡུལ་ནང་ལོགས་ལ་མོ་ཊའི་ལམ་ཁ་ནས་ཡོང་བྱས་ནས་དཔེར་ན་ཉི་མ་མང་པོ་བྷ་སི་ནང་ལ་ཡོང་། དེ་ནས་ས་མཚམས་བརྒལ་ཕ་གིར་ཡོང་སྐད། ང་ཚོའི་གི་ཕ་གིར་ད་ལྟ་ད་ནེ་པ་ལི་སྐད་ཤེས་ལ་མ་ཤེས་ལ་འདི་བར་དེ་དཀའ་ངལ་མང་པོ་ཅིག་བརྒྱབ། ཨ་ནི་འགྲོ་སོང་མང་པོ་ཞིག་བཏང་། ཨ་ནི་ཁོ་རང་གི་དམིགས་ཡུལ་གཙོ་བོ་ག་རེ་དེ་ཁོ་རང་གི་ད་གཞས་བཏང་ཡ་དེ་ཁོ་རང་ད་ཅིག་གཞས་པ་སོ་སོ་སོའི་གི་དབྱིངས་དང་དེ་འདྲས་ཡོད་དུས་ཙམ་པ་ལ་ད་ཁོ་རང་གིས་བཟོས་པ་དེ་ཡིན་ན་ཡང་ད་ཁྲོམ་རའི་ནང་སླེབས་དུས་ཙམ་པ་ལ་ཨ་ནི་ཅིག་ཏག་ཏག་ཅིག་མེད་རྒྱུ། ང་ཚོའི་གི་ཨོ་རི་ཇི་ནལ་CD་དེ་ལ་ཡ་ག་རེ་ཡོད་རེད། ཀ་ཝར་ཡིན་པ་ཡིན་ན་ཡང་ཀ་ལར་རེད། ད་ག་ནས་ཚོན་མདོག་དང་ག་རེ་གཉིས་ནས་ར་འགྲིག་ནས་ཅིག་ཨོ་རི་ཇི་ནལ་དེ་ཏག་ཏག་ཡོད། ད་འདི་མིན་པ་བྱས་ད་ག་CD་ང་ཚོ་ཀམ་པུ་ཊར་ནས་ཚུར་ལ་བཤུས་བྱས་ནས་CD་བརོན་བྱས་ནས་ པར་བཤུས་རྒྱག་གི་ པར་བཤུས་རྒྱག་བྱས་ནས་ད་གང་བྱས་འདི་སྒང་ལ་ཡ་པར་དང་གི་གུ་ཆུ་མེད་རྒྱུ་དེ་འདྲ་འདུག་ད་འདི་ང་ཚོའི་གི་ཉོས་ཡོང་དུས་འདི་གཞས་འདི་སུས་བཏང་ཡིན་མིན་ཧ་ལམ་ངས་ཧ་གོ་མ་རེད་ཟེར། གང་འདི་སྒང་ལ་མིང་ཡོད་མ་རེད། པར་ཡོད་མ་རེད། ད་ག་བྷ་ལེང་ཨོ་ཌི་ཡོ་CD་ཅིག་སྒང་ལ་བཤུས་བྱས་ནས་འདུག་ང་ཚོའི་གི་འདི་གཅིག་འདུག་འདི་གི་གཅིག་ནི་ད་ལྟ་ད་གཞས་བཏང་མཁན་ལ་དཀའ་ངལ་ཆེ་ཤོས་གཅིག་འདི་རེད་དྲན་གི་ད་ལྟ། ལགས། ལགས་སོ། དེ་ནི་ད་ཡང་ཅིག་ད་ཕྱོགས་གཅིག་ནས་རྣམ་པ་ཚོ་བཙན་བྱོལ་སྤྱི་ཚོགས་ནང་དཀའ་ངལ་དེ་ཡོད་ཡོད་པ་རེད། ད་ཡང་ཅིག་ཕྱོགས་གཞན་པ་གཅིག་ནས་ཡང་ཁྱེད་རང་ཚོ་དགའ་དགོས་ཡ་ཅིག་བོད་ཕྱི་ནང་གི་གཞས་ཡིན་ན་རེད། གཞས་པ་གཞས་མ་གི་ཡིན་ན་རེད། ཅིག་སྒྲ་རོལ་དབྱངས་ཀྱི་འབྲེལ་བ་ཡིན་ན་དེ་ཚོ་ཅིག་ཡག་རེ་འགྲོ་གི་མི་འདུག་གས། ད་རོལ་དབྱངས་ཀྱི་ཆ་ནས་ད་ད་ལྟ་ཡག་འགྲོ། ད་ངས་སྔོན་ལ་ཞུས་པ་ནང་བཞིན་ད་སྔོན་མ་དང་ད་ལྟ་བར་དུ་ལ་ཡ་འགྱུར་བ་མང་པོ་ཅིག་ཐེབས་ཚར། ད་སྔོན་མ་90་གི་ནང་ལོགས་ལ་90 95 96་ནང་ལོགས་ལ་ད་ལྟའི་གི་ཅིག་འཕྲུལ་ཆས་དེ་ཚོ་ཡོད་མ་རེད། ད་སྔོན་མ་གི་འཕྲུལ་ཆས་ང་ཚོ་ད་ད་ལྟ་ཡིན་པ་ཡིན་ན་ཚང་མ་ཌི་ཇི་ཊལ་རེད་བ། ག་རེ་ཡིན་ནའི་ཀམ་པུ་ཊར་ ནས་བཟོས་ཡ་རེད། སྔས་མ་ཡིན་ན་ང་ཚོ་གི་སི་པུལ་ལབ་ཡོད། ད་འདི་བེད་ང་ཚོ་གི་མུ་བི་ད་ལྟ་གློག་བརྙན་བསྟན་ས་དེ་འདྲ་ལ་ཡ་འཁོར་ལོ་ཞིག་འདུག་དེ་འདྲའི་བཟོ་འདྲ་ཅིག་སྒང་ལ་རི་ཀོར་ཌིང་བྱས། དེ་ནས་ལའིབ་རི་ཀོར་ཌིང་འདྲ་བོ་བྱས། དེ་འདྲའི་གི་ཆེད་དུ་འདི་དཀའ་ངལ་བྱས། ད་ད་ལྟ་འདི་གི་དཀའ་ངལ་འདི་ཡོད་མ་རེད། ད་རི་ཀོར་ཌིང་དང་འདི་གི་ཆ་ནས་ཅིག་ག་རེ་ཟེར་དགོས་རེད། ད་ལྟ་ད་འཕྲུལ་ཆས་ཀྱི་ཡར་རྒྱས་ཟེར་དགོས་རེད། ག་རེ་ཟེར་འདི་གི་ཆེད་ནས་ད་ལྟ་ལས་སླ་རུ་ཕྱིན་ཡོད། ལགས་སོ། དེ་ནས་མཚམས་དེ་བོད་ནང་གི་གཞས་པ་འཇམ་དབྱངས་སྐྱིད་དང་ཚེ་རིང་འགྱུར་མེད་ལགས་གཉིས་ཀྱིས་མཉམ་དུ་བཏང་བའི་ལས་འཕྲོ་ཞེས་པའི་གླུ་གཞས་དེ་གསན་རོགས་གནང་། I wanna feel your touch. I wanna feel your touch. I wanna feel your touch. So we stay strapped just to let brothers know. If you run up fast, kid, you could die slow. We know what's wrong, but who's to say it's right? If you don't fight, you be a punk all your life. Yeah. ད་ད་ལྟ་གོང་དུ་བཏང་བའི་གླུ་གཞས་ཐུང་ཐུང་དེ་ཉན་པ་འདི་གླུ་གཞས་དེ་སྲིད་ཀྱི་རྙིང་པ་ཡིན་པ་འདྲ། དེ་ནས་ཚེ་རིང་འགྱུར་མེད་ལགས། ད་ལྟ་ཁྱེད་རང་གི་གདོང་པ་དེ་མཐོང་གི་མི་འདུག་གཞས་འདི་འཇམ་དབྱངས་སྐྱིད་དང་ཁྱེད་རང་གཉིས་ག་འདྲ་བྱས་ནས་མཉམ་དུ་བཏང་འདི་ག་དུས་བྱས་རེད་འདི། ལའོ། བྱས་ཙང་འཇམ་དབྱངས་སྐྱིད་ང་གཉིས་གཉིས་ག་འདྲས་ཟེར་ནས་ད་འདུག་སེ་བྱས་ནས་ག་ཟེར་རེད། གཞས་འདིའི་ཐོག་ལ་འབྲེལ་བ་ཆགས་ཟེར་ན། མོ་རང་ད་སྔས་མ་བལ་ཡུལ་ནང་ལ་ཡ་འཁྲབ་སྟོན་ཅིག་ལ་ཕེབས་པའི་གི་སྐབས་དེ། འདུག་སེ་བྱས་ནས་ང་གཉིས་གཉིས་ད་ཅིག་མོ་རང་གིས་འདུག་སེ་ག་ཟེར་རྩད་གཅོད་བྱས་བྱས་ང་ཚོ་འདུག་སེ་ཐུག་པ་རེད། འདི་ཐུག་དེ་ནས་མོ་རང་གིས་ད་ཅིག་ག་ཟེར་བར་ཅིག་གཞས་ཚིག་གསར་པ་བཟོ་ཡ་རྩོམ་ཡ་ཅིག་ཡོད་རེད་བ། དེ་འདྲས་ལ་ཡ་མོ་རང་དཔེ་ཡག་པོ་འདུག་བྱས་ཙང་འདི་ཡིན་དུས་ང་ལ་ཡ་གཞས་ཅིག་གདངས་ཅིག་ཁྱེད་རང་གིས་བཟོ་རོགས་བྱེད་ཟེར་གྱི་འདུག་རེད་བ། འདི་ཡིན་དུས་ད་ངེད་ཀྱིས་ཚིག་འདི་ག་འདྲས་བྱེད་ཀྱི་ཡིན་པས་ཟེར་དུས་ཙམ་མོ་རང་གིས་ཅིག་ག་ཟེར་བ་རེད། མགྱོགས་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ཚིག་འདི་བྲིས་ཡོད་རེད། ད་ལྟ་འདི་ཁྱེད་དང་མཇལ་སོང་ཟེར་བ་དེ་འདྲའི་འདྲ་བོ་བྱས། དེ་ལ་ཡ་ད་ང་ཚོས་ཀྱི་དགོང་དག་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་གདངས་བཟོས། ག་ཟེར་ན་འཇམ་དབྱངས་སྐྱིད་མོ་རང་ལ་ཡ་ད་ཅིག་དུས་ཚོད་ཞེ་དྲག་མེད་དུས་ཙམ་པ་མགྱོགས་པོ་མགྱོགས་པོ་ཞིག་བཟོ་དགོས་ཀྱི་རེད། གདངས་འདི་བཟོས། འདི་གི་སང་ཉིན་ད་ག་རང་ང་ཚོས་ཀྱི་ད་ཅིག་སྒྲ་འཇུག་ཁང་ལ་ཕྱིན། སི་ཊུ་ཌི་ཡོ་ལ་ཕྱིན། དེ་ནས་ང་ཚོས་རོལ་དབྱངས་སྒྲིག་སྦྱོར་བྱས། ཉི་མ་གཅིག་ནང་ལོགས་ལ་ཆ་ཚང་འདི་ནང་ལོགས་རོལ་ཆ་ག་རེ་ག་རེ་བླུགས་དགོས་རེད་ཆ་ཚང་བླུགས་རེད། འདི་གི་སང་ཉིན་དེ་ཨ་ནི་ཉི་མ་གསུམ་པ་དེ་ང་ཚོས་ཀྱི་སྐད་དེ་བླུགས། འདི་ཉིན་མོ་དེ་ང་ཚོས་ཀྱི་ད་ཅིག་མིག་སིང་བྱེད་ཡ་དང་འདི་རིགས་དེ་ཆ་ཚང་ཉི་མ་གསུམ་པ་དེ་ལ་ཚེ་ཉི་མ་གསུམ་པ་དེ་ཚར་བ་རེད། བྱས་འདི་རྗེས་ལ་ད་སྤྱིར་བཏང་ཕ་གིར་མོ་རང་ཕེབས་དགོས་ཡ་འདི་སྤྱིར་བཏང་འཁྲབ་སྟོན་ཅིག་གི་ཆ་ནས་འདུག་སེ་ཕེབས་རྒྱུ་རེད་ཤག་ང་ཚོ་འདུག་སེ་བྱས་ནས་ཐུག་རྒྱུ་རེད། ལགས་སོ། དེ་ནས་ད་ད་ལྟ་ཅིག་ཁྱེད་རང་གཞས་པ་ཅིག་གི་ངོས་ནས་བལྟས་པ་ཡིན་ན་ཅིག་ད་སྔོན་དང་མ་འདྲ་བའི་བོད་ཕྱི་ནང་གཉིས་ཆ་གི་ཅིག་གཞས་དང་སྒྲ་དབྱངས་ཀྱི་རྦད་དེ་ཤུགས་རྐྱེན་དེ་ཕར་ཚུར་ཐེབས་རེས་དེ་ཧ་ལས་པའི་ཅིག་ཆེན་པོ་རེད་བསམ་པ། ཁྱེད་རང་གིས་བལྟས་པ་ཡིན་ན་བོད་ནང་ལོགས་ཀྱི་གཞས་པ་གཞས་མ་བོད་ཕྱི་ལོགས་ལ་ཤུགས་རྐྱེན་ག་ཚོད་ཐེབས་ཀྱི་འདུག་བོད་ཕྱི་ལོགས་ཀྱི་གཞས་པ་གཞས་མ་ནང་ལོགས་ལ་ཤུགས་རྐྱེན་ག་ཚོད་ཐེབས་ཀྱི་འདུག་འབྲེལ་བ་ར་མ་སོང་ན་ག་འདྲ་འདྲ་ཅིག་འགྲོ་གི་འདུག་ད་འདི་བོད་ཀྱི་ནང་ལོགས་ནས་ང་ཚོས་ཀྱི་གཞས་འདི་ང་ཚོས་ཞུ་ཉན་གྱི་ཡོད་རེད། ང་ཚོ་དེ་ལ་རོ། ཕལ་ཆེར་བཙན་བྱོལ་ལ་ཡོད་རྒྱུ་ཆ་ཚང་འདྲ་བོ་ཅིག་གིས་ཉན་གྱི་ཡོད་ཀྱི་རེད་དྲན་འདུག་ང་ཚོ་ག་དུས་ཡིན་ན་དཔེར་ན་ངེད་ཀྱི་ཁ་པར་ནང་ལོགས་ལ་བོད་ནས་བཏང་བཞག་རྒྱུ་གཞས་མང་པོ་ཞེ་པོ་ཅིག་ཡོད། འདི་ནང་ལོགས་དེ་ང་ཚོ་རྒྱུན་དུ་ཉན་གྱི་ཡོད། ད་དེ་ལ་ཡ་ང་ཚོས་ཀྱི་དམིགས་བསལ་ག་ཚོད་བོད་ནས་ཡིན་དུས་དཔེར་ན་ཚིག་འདི་དམིགས་བསལ་གྱི་ ཅིག་མང་ཆེ་བ་ཅིག་ཚིག་འདི་དཔེ་ཡག་པོ་འདུག་འདི་བྱས་ཨ་ནི་སྐད་ཀྱི་ཆ་ནས། ག་ཟེར་ན་ངེད་ཀྱི་ཁྱད་པར་ཅིག་ག་རེ་མཐོང་ཟེར་བོད་ཀྱི་འདི་རོལ་དབྱངས་དང་ང་ཚོའི་གི་འདི་ནས་རོལ་དབྱངས་འདི་ལ་ཕྲན་བུ་ཁྱད་པར་མཐོང་འདུག་ག་ཟེར་ན་ང་ཚོའི་གི་བཙན་བྱོལ་ནང་ལོགས་ལ་བཟོས་བཞག་རྒྱུ་གི་རོལ་དབྱངས་འདི་ཕྲན་བུ་ཅིག་ཡང་རྒྱ་གར་དང་བལ་ཡུལ་གྱི་འདི་ཤུགས་རྐྱེན་དེ། ཤུགས་དེ་ཅིག་འདི་གང་དེ་ཅིག་རོལ་དབྱངས་ཀྱི་ཅིག་ག་ལ་ར་འདྲ་བོ་འདྲ་བོ་ཡོད་རྒྱུ་བཟོ་ཅིག་རེད་བ། ཨ་ནི་བོད་ནང་ལོགས་ཡོད་རྒྱུ་འདི་ཡང་རོལ་ཆ་ཉུང་ཉུང་ཡིན་པ་གང་ཞིག་ལ་སྐད་ཀྱི་ཆ་ནས་དཔེ་ག་ཡིན་འདི་ཡིན་སྙན་པོ། ཨ་ནི་ཅིག་ག་ཟེར་བ་ར། རྨང་གཞི་འདི་ང་ཚོའི་གི་ད་ཅིག་བོད་པའི་གི་དཔེར་ན་འབྲོག་གཞས་འབྲོག་གླུ། དཔེར་ན་ད་ག་ནང་བཞིན་ཁམས་གཞས་ཤིག་བཏང་བ་ཡིན་ན་ཡང་ཁམས་པའི་གི་ཅིག་འདི་ནང་ལོགས་ལ་འདི་ཡོད་རྒྱུ། སྔོན་མ་གི་གཞས་དེ་འདྲའི་གི་ཅིག་བཏང་སྟངས། ཨ་མདོའི་གཞས་བཏང་པ་ཡིན་ན་ཡང་ཨ་མདོའི་གི་འགྱུར་ཁུག་ག་ཡིན་འདི་ཡིན། འདི་ནང་ལོགས་དེ་མང་པོ་ཞེ་པོ་ཅིག་དེ་འདྲའི་ཡག་པོ་ཞེ་པོ་ཅིག་འདུག་ད་ང་ཚོའི་འདི་དེ་ལ་ཡོད་རྒྱུ་དེ་ལ་ཡང་ཕྲན་བུ་ཕྲན་བུ་ཅིག་ག་ཟེར་བ་རེད། རོལ་ཆ་སྒྲིག་སྦྱོར་བྱེད་མཁན་རེད། ད་ག་ནང་བཞིན་ཤུགས་ཆེ་ཅིག་ང་ཚོའི་གི་ད་ག་རང་གི་ཡུལ་མི་རྒྱ་གར་ཡིན་ན་རྒྱ་གར་ཡུལ་མི། བལ་ཡུལ་ཡིན་ན་བལ་ཡུལ་གྱི་ད་བལ་པོའི་ཁོ་རང་ཚོའི་གི་ཡུལ་མི་ཡིན་ཚར་བའི་རྗེས་ལ་ཡང་ང་ཚོའི་གི་ཕྲན་བུ་ཕྲན་བུ་ཅིག་ད་འདི་པར་དེ་འདྲེས་མ་བཟོ་ཅིག་རོལ་ཆ་འདི་ཐོག་ལ་འདུག་ཆགས་འདི་འདི་ཅིག་གི་ཁྱད་པར་མ་གཞི། ཆོ་ངེད་ཀྱི་བོད་ནས་ཡོད་མཁན་ཚོ་ཡང་ཧ་ཅང་གི་ཚིག་རེད་གདངས་རེད། ཨ་ནི་ཅིག་གང་ཅི་དང་རོལ་དབྱངས་སྒྲིག་སྦྱོར་རེད། ཆ་ཚང་དཔེ་ཡག་པོ་འདུག་ལ་དཔེར་ན། ལགས་སོ། དེ་ནི་ད་ལྟ་ཁྱེད་རང་གི་ཚིག་ཟེར་དུས་ད་ཅིག་བོད་པའི་སྤྱི་ཚོགས་ནང་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཅིག་ད་བོད་ཡིག་གི་གཞས་ཚིག་དེ་རྦད་དེ་དབྱིན་ཇི་དང་ཧིན་དི་དང་ནེ་པ་ལི་དང་དེ་འདྲ་ཨུར་དུ་དང་དེ་འདྲ་ནང་བཞིན་རྩ་བ་ནས་རྦད་དེ་མི་གི་ཚོར་བ་དེ་རྦད་དེ་བརྗོད་ཐུབ་ཀྱི་མི་འདུག་ཟེར་མཁན་ཁག་ཅིག་ཡོད། ཁ་ཤས་ཀྱིས་དེ་སོ་སོས་མ་ཤེས་པ་རེད་མ་གཏོགས་བོད་ཡིག་གི་མ་འགྲིག་པ་མ་རེད་ཟེར་གྱི་ཡོད། ད་ཁྱེད་རང་གཞས་པ་ཅིག་གི་ངོས་ནས་ཅིག་ལོ་མང་པོ་ཅིག་གི་གོང་དང་ད་ལྟ་བསྡུར་བ་ཡིན་ན་བོད་ཡིག་གི་དེ་གཞས་ཚིག་དེ་ཧ་ལས་པའི་ཅིག་མིའི་སྒེར་གྱི་དེ་ཚོར་བ་བསྟན་ཡ་དང་མིའི་སྒེར་གྱི་ཅིག་དགའ་སྐྱོ་ཆགས་སྡང་གི་ཚོར་བ་དེ་ཤུགས་ལ་བརྟེན་ཏེ་ཡར་རྒྱས་ག་ཚོད་འགྲོ་གི་འདུག་བསམ་གི། ཚིག་ལ་ལའང་ད་འདི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་མང་ཤོས་ཅིག་རེད་བ། ང་ཚོ་སྤྱི་བཏང་ཅིག་ཁ་སོ་རེ་གཞས་བཏང་མཁན་ཙམ་མ་ཡིན་པ་ང་ཚོའི་གི་གཞས་རྒྱུན་དུ་ཉན་བསྡད་མཁན་དང་ང་ཚོའི་བར་མཚམས་མཚམས་ཐུག་པའི་སྐད་ཆ་ཡི་ད་ག་ར་རེད། གཞས་གདངས་སྙན་པོ་འདུག་ཡིན་པ་ཡིན་ན་ཡང་ཚིག་གི་ཆ་ནས་ཞེ་དྲག་གོ་གི་མི་འདུག་ཟེར་སོར་དེ་འདྲ་དང་ཅིག་དེ་འདྲ་མང་པོ་བྱུང་གི་འདུག་ལ། ད་འདི་ངེད་ཀྱིས་ག་རེ་རེད་བསམ་གྱི་འདུག་ཟེར་ན། ད་བོད་ཡིག་གི་ཆ་ཕྱོགས་གཅིག་ནས་བོད་ཡིག་གི་ཅིག་ཁ་སོ་སོ་སོའི་གི་ཞེ་དྲག་ད་གནས་ཚད་དང་དེ་འདྲའི་གི་མ་འདང་བ་ཟེར་བར་ཁ་སོ་ད་དེ་ཅིག་དེ་འདྲའི་གི་ཆ་ནས་ཡང་ཡིན་སྲིད་ཀྱི་རེད་བསམ། ག་ཟེར་ན། བོད་ཡིག་དེ་ལ་ཡང་ང་ཚོའི་དམིགས་བསལ་གྱི་སྙན་ངག་དང་དེ་ཚོའི་དཔེ་རྒྱན་དེ་འདྲ་འདུག་བ། དེ་ཚོ་སྔོན་མ་དངོས་གནས་དྲང་གནས་སྐད་གྲགས་ཆེན་པོ་དེ་འདྲའི་གི་ད་ཅིག་རྩོམ་པ་པོ་དེ་འདྲ་རྩོམ་བཞག་རྒྱུ་འདི་ལ་ཡང་གོ་བ་ད་མང་པོ་ཡོད་རེད། དེ་ཡིན་པ་ཡིན་ན་ཐོབ་རྒྱ་མ་ལ་ང་ཚོའི་གི་གོ་ཡ་མེད་དུས། ད་དེ་རིང་ཁ་སང་ཅིག་རྒྱ་གར་ནང་ལོགས་ཡིན་པ་ནས་རྒྱ་གར་གྱི་གཞས་དེ་མང་པོ་ཞིག་ཉན་ཡོང་དུས་རྒྱ་གར་གཞས་ཚང་མ་གོ་བདེ་བོ། ཁ་ལ་འཁྱེར་ན་འཁྱེར་བདེ་བོ་ལེན་ཆོག་ཆོག་དེ་འདྲའི་འགྲོ་ཅིང་། ད་འདི་གི་གོམས་གཤིས་ཀྱི་ཆ་ནས་ང་ཚོའི་བོད་གཞས་འདི་ལ་ཡང་དེ་འདྲའི་ཅིག་ཁ་སོར་ཉན་འདོད་ཡོད་པ་དང་དེ་འདྲའི་ཅིག་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་གཅིག་ནས་ད་ལྟ་ཡང་ཚིག་འདི་གོ་བདེ་བོ་ཡོད་པ་ཡིན་ན། དམིགས་བསལ་གྱི་ད་ལྟ་སྤུ་གུ་ཆུང་ཆུང་ཚོ་རེད་བ། བོད་སྐད་སྦྱང་ཡས་ད་དཔེར་ན། ང་ཚོས་ཀྱི་ཁྱེད་རང་ག་བ་འགྲོ་གས་ཟེར་འགྲོ། ཁྱེད་རང་ག་བ་ཕེབས་གས་ཟེར་འགྲོ། ད་ཅིག་ཡོད་ར། ང་ཚོ་ཞེ་ས་ཕལ་སྐད་དེ་འདྲ་འགྲོ། ད་ང་ཚོས་ཀྱི་གཞས་འདི་ཞེ་ས་རྒྱག་པ་ཡིན་ན་ཡང་ཁ་ཤས་མ་གོ་སྲིད་ཀྱི་རེད། དཔེར་ན་ཕལ་སྐད་ཀྱི་ཐོག་ནས་ཁྱེད་རང་ག་བ་འགྲོ་གས་ཟེར་ད་ཅིག་དེ་འདྲ་འགྲོ་བྱས་ན། རྒྱུན་དུ་སྐད་ཆ་བཤད་དུས་འདི་བེད་སྤྱོད་བཏང་གི་ཡོད་དུས་ཙམ་པ་དེ་འདྲའི་གོ་བདེ་བའི་གི་ཆ་ནས་དེ་འདྲ་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་ངས་བསམ་པ། ལགས་སོ། ད་ལྟ་ཅིག་ང་ཚོ་ཁ་པར་ད་ལྟ་འདི་ཐུབ་ཀྱི་མི་འདུག་མ་གཏོགས་ཅིག་ཡང་ལྟ་མཁན་མང་པོ་ཅིག་གིས་ཁྱེད་རང་གི་གཞས་དེ་ཉན་འདོད་ཞེ་པོ་ཡོད་རེད་བསམ་གི་རེད། མཚམས་འདི་ནས་ཁྱེད་རང་ཡང་ད་དུང་སླར་ཡང་ཅིག་གཞས་ཐུང་ཐུང་ཅིག་བཏང་ན་ག་འདྲ་འདུག་ཨ་ལས་ལགས་སོ། ད་ག་རེ་ཡིན་ན། གཞས་གཞན་པ་འདི། ད་འདི་ད་ལྟ་ངེད་ཀྱི་ཁ་ས་ཁེ་ཉིན་དུ་བ་འཁྲབ་སྟོན་དུ་བ་འགྲོ་དུས་ཙམ་པ་ལ་མང་པོ་ཅིག་ད་ལྟ་ངེད་ཀྱི་སྤྱི་བཏང་འཁོར་ཐག་གསར་བའི་གི་གཞས་རེད། ད་ལྟ་སྙིང་རྗེ་མོ་ལ་ཟེར་ཅིག་ཡོད་རེད། འདི་མང་པོ་ཅིག་གིས་རེ་སྐུལ་འདི་བྱེད་ཀྱི་འདུག་ར། བཏང་རོགས་བྱས། བཏང་རོགས་བྱས། འཁྲབ་སྟོན་ལ་འདི་ཚར་གཅིག་གཉིས་འདུག་ད་ཐོས་པ་བཏང་དགོས་ཆགས། འདི་ཡིན་དུས་ཕལ་ཆེར་ད་ཅིག་འདི་གསན་འདོད་ཡོད་ཀྱི་རེད་བསམ་གྱི་འདུག་ར། འདི་རྣམ་པ་ཚོ་ལ་ཡ་འདུག་སེ་བྱས་འབུལ་ལམ་ཞུ་ཡ་ཅིག། མཛུབ་མོ་ལ་པང་གི་སྟེང་ལ་སྙིང་རྗེ་མོ་ལ། མཛུབ་མོ་སྤུ་གྲ་ཡག་ག་འདི་འདྲའི་མཛུབ་མོ་ཡག་ག་སྙིང་རྗེ་མོ་ལ། དགའ་ཆུང་མ་ཡག་ག་ འདི་འདྲའི་མཛངས་མོ་ཡག་ག་སྙིང་རྗེ་མོ་ལ་ག་ཆུང་མ་ཡག་ག། ད་ལྟ་ང་ཚོ་ད་ཁ་པར་མང་པོ་ཅིག་ཡོང་གི་འདུག་ཨ་ནི་ཁ་པར་ལེན་རྒྱུ་དེ་འགོ་བཙུགས་ཀྱི་ཡིན། དང་པོ་དེ་ལ་ང་ཚོ་ཨ་རིའི་བོ་སི་ཊོན་ནས་ངག་དབང་ནོར་བུ་ལགས་ཁ་པར་འདུག་ངག་དབང་ནོར་བུ་ལགས། ཁྱེད་རང་གི་དྲི་བ་ཡིན་ན་རེད། དེ་གསལ་བོ་ཅིག་ཐུང་ཙམ་གསུང་རོགས་གནང་། ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ཡ་ཚེ་རིང་འགྱུར་མེད་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་བལ་ཡུལ་ནས་ཡིན། ད་ཡང་ཅིག་ང་ད་ཁྱེད་རང་སྔས་མ་རྒྱུན་མཇལ་མྱོང་མ་སོང་། ཨ་ནི་ཁྱེད་རང་ལ་ཡ་ཅིག་འབྲེལ་བ་ཞུ་དགོས་བསམ། ད་ལྟ་ཅིག་ད་འདི་ཞུ་ཡ་ཡིན། ད་ད་ལྟ་འདི་སྤྱི་ཟླ་10པ་གི་ཟླ་གཞུག་དང་སྤྱི་ཟླ་11གི་ཨ་ནི་ཚེས་ཞག་ལ་ཡ་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་ཡང་ང་ཚོ་ཡང་དེ་ཅིག་གི་མི་མང་ཚོ་ཅིག་ཡ་མཚན་ཚོགས་རོ་ཅིག་ཡ་མ་བྱས་ཅིག་ཡོད། ཨ་ནི་དེའི་ཐོག་ལ་ཁྱེད་རང་ཕེབས་ཐུབ་ཀྱི་རེད་པས། ཕེབས་ཐུབ་པ་ཡིན་མིན་ན་ཨ་ནི་ཅིག་ང་ཚོ་གི་ག་ཚོད་ཡ་ཅིག་ཡོད་རེད། དེ་གའི་ཐོག་ལ་ཡ་ཅིག་བཀའ་འདྲི་ཞུ་ཡ་ཡིན། ཨ་ནི་གལ་ཏེ་བྱུང་པ་ཡིན་ན་ཨ་ནི་ང་ཚོ་བས་འབྲེལ་བ་ཞུས་བྱས་ཨ་ནི་ཁྱེད་རང་གདན་འདྲེན་ཞུ་ཡ་ང་ཚོ་འབད་བརྩོན་ཞུ་གི་ཡིན། ཐུགས་རྗེ་ཆེ། དེ་རང་ད་ག་རང་བཀའ་འདྲི་ཞུ་ཡ་ཡིན། དེ་ལ་ལན་དེ་མ་ཕུལ་གོང་ང་ཚོ་ད་ལྟ་རྡ་རམ་ས་ལ་ནས་ཚེ་ཆོས་གླིང་གི་ཐུབ་བསྟན་ལགས་ཁ་པར་འདུག་ཐུབ་བསྟན་ལགས་ཁྱེད་རང་གསུང་རོགས་གནང་། ཨ་ནི་ཁྱེད་རང་ལ་ལན་གཉིས་ཆ་མཉམ་དུ་བྱས་བྱས་ན། ཐུབ་བསྟན་ལགས། ལགས། ང་ཚེ་ཆོས་གླིང་ཐུབ་བསྟན་ཡིན། ཚེ་རིང་འགྱུར་མེད་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ། ཨ་ནི་ཁྱེད་རང་རྩ་བའི་བླ་མའི་གཞས་ཤིག་གསུང་རོགས་གནང་། སྔས་མ་ནས་ང་ལོ་གཞོན་གཞོན་སྐབས་དུ་བ་མང་པོ་ཉན་མྱོང་། སོང་ཙང་བསྐྱར་དུ་དེ་རིང་ཅིག་གསུང་རོགས་གནང་། འདི་པར་དུ་བ་འདི་ཀེ་སེཊ་དུ་བ་ཡི་མི་འདུག་དེ་ཚེ་ན། ལགས་སེ། ད་ད་གིན་ད་ལྟ་སྔོན་གྱི་གཞས་པ་བཏང་གནང་མཁན་གྱི་ད་ལན་འདི་སྤྱི་ཟླ་11ནང་ལོགས་རེད། ཁ་སང་འདུག་ང་ཚོ་ཅིག་ག་ཟེར་བ་རེད། རོགས་པ་དེ་འདྲ་ཁ་ཤས་ཤིག་ང་ཚོ་སྐད་ཆ་བྱུང་། སྤྱི་ཟླ་11ནང་ལོགས་རྒྱལ་བ་རིན་པོ་ཆེ་འདུག་དེ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ། གལ་སྲིད་ཡང་འདུག་བ་འཁྲབ་སྟོན་གྱི་ཅིག་བྱེད་ཡས་ཀྱི་གོ་སྐབས་དེ་འདྲ་རག་པ་ཡིན་ན་ཁྱེད་རང་ཡོང་ཐུབ་ཀྱི་རེད་པས་ལབ་ནས་རེད་བ། འདི་ངའི་སེམས་པ་འདི་བསམ་གོ། ད་འདི་སྐབས་དེ་ཡང་ཅིག་དུས་ཚོད་ཅིག་འགྲིག་པ་ཡིན་ན་100%ནས་100%ཡོང་ཡས་ཀྱི་ཐབས་ཤེས་ང་རང་ངོས་ནས་ཐབས་ཤེས་རང་བྱེད་ཀྱི་ཡིན་ལ། འདི་གཅིག་བྱས། དེ་ནས་དྲི་བ་གཉིས་པ་འདི་ད་ལྟ་རྩ་བའི་བླ་མའི་གཞས་ཅིག་བཏང་རོགས་བྱེད་ཟེར་རོགས་ལ། འདི་དེ། ང་ཡི་རྩ་བའི་བླ་མ། རྒྱལ་བ་བསྟན་འཛིན་རྒྱ་མཚོ། བོད་འབངས་སེམས་ཅན་དོན་ལ། ལུགས་གཉིས་ལས་ལ་བྲེལ་སོང་། མ་གཅིག་བཀའ་དྲིན་དྲན་དགོས། ལོ་གཅིག་ལོ་གཉིས་རྗེས་ལ། སྐྱིད་པའི་ཉི་མ་ཤར་ཡོང་། སྐྱིད་པའི་ཉི་མ་ཤར་དུས། རང་ཡུལ་ལ་ལོག་འགྲོ། ལགས་སོ། དེ་ཐུགས་རྗེ་གནང་། ཚེ་རིང་འགྱུར་མེད་ལགས། ད་ད་དུང་ཅིག་ཁ་པར་ཡོང་མཁན་མང་པོ་ཅིག་ཡོད། ང་ཚོ་ཅིག་དྲི་བ་མང་པོ་ཅིག་འདུག་ད་ཡིན་ན་ཡང་ང་རང་དེ་རིང་སྐབས་སུ་བབས་པའི་ལས་རིམ་འདི་ནས་མཇུག་བསྡུ་ཞུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་བཙན་བྱོལ་སྤྱི་ཚོགས་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་རེད། ཚེ་རིང་འགྱུར་མེད་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པ་དེ་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་8པའི་ཐོག་གི་གྲོས་ཆོད་ཁག་ལ་བགྲོ་གླེང་དང་། དེ་ནས་མི་མང་ལ་ཐད་ཀར་དཔལ་ལྡན་ཚོགས་གཙོ་མཆོག་ལ་དྲི་བ་དྲིས་ལན་གྱི་གོ་སྐབས་འབུལ་རྒྱུ་ཡིན་པས། རྣམ་པ་ཚོས་དུས་སྟོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་བརྙན་འཕྲིན་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ།